ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཐ་ན་ཤི་ང་ཚོ་སྦེལ་ཀོབ་ནས་མར་ཐོན་ནས་ཨ་ནི་མེ་སུར་སླེབས་ས་ནས་མེ་སུར་ད་རུམ་ནང་དེ་ཏེ་ཉི་སུ་འཇོ་ཨ་ནི་ཅ་ལག་ཚང་མ་བཞག་ར། ཨ་ནི་ད་ལྟ་ང་ཚོ་ག་འགྲོ་ཡ་ལ་ནི། ཛུ་ལ་འགྲོ་ཡ་རེད། མེ་སུར་ཛུ་ལ་འགྲོ་ཡ་རེད། ཛུ་ལ་ག་རེ་ཡོད་རེད་ཐོག་མེད། སྦྲུལ་ཡོད་རེད་ར། སྦལ་པ་ཡོད་རེད། ཨོ་སྦྲུལ་ཨོ། ཨ་ནི་ཕྱི་ལོགས་ལ་གནམ་གཤིས་དེ་ཚ་པོ་འདུག་ཨ་ནི་ང་ཚང་མ་ཞྭ་མོ་རེ་རེ་གོན་ཡོད། ཨ་ནི་བསྟན་འཛིན་སྤྱན་སྔ་ལགས། སྤྱན་སྔ་ལགས། སྤྱན་སྔ་ལགས། འགྲོ། ང་ཚོ་འགྲོ། ཛུ་ལ་འགྲོ། ཐོག་མེད་འགྲོ། ཛུ་འགྲོ། ཐོག་མེད་འགྲོ། ཛུ། ང་ཚོ་ཚང་མ་འགྲོ། ཨོ་ཊོ་འགྲོ་དེ་ཡོད། ཛུ་ནང་འགྲོ་དེ་ཡོད། མེད་མི་ཞྭ་མོ་རུ་གོན་ཡོད་ད་དེ་རིང་། ཨ་ལ་ཞྭ་མོ་བསྟན་འཛིན་སྤྱན་སྔ་གི་འཁྲུངས་པ། སྤྱན་སྔ་ཐོག་ཡོད་པའི་སྐྲ་ཧོར་ཡུག་དེ། སྐྲ་ཧོར་ཡུག་དེ། སྤྱན་སྔ་སྐྲ་རིང་པོ་འདུག་ཛུ་ལ་འགྲོ་འདུག་ཤ་ཐོག་མེད། ཛུ་ལ་ག་རེ་ཡོད་རེད་ཐོག་མེད། ཐང་ཐང་ཤི་ཐང་ཤི། ཞྭ་མོ་འཕྲོ་ར་ནོ་ནོ་ལ་ག་ཤི་ཐུ་བས། ཨོ་ད་ང་ཚོ་ཛུ་ལ་སླེབས་སོང་། 70 70 70། སྤྱན་སྔ་ད་ཡག་པོ་ཅིག་བཏང་སོང་། ཝེ་ཤི་རོ་ཐོག་མེད་འགྲོ་སྐད་ཐོག་མེད། ང་ཚོ་བྱ་ཆེན་པོ་འགྲོ་སླེབས་སོང་། ཡ་ག་རེ་ཐོག་མེད། ཤོ་ཤོ་ཤོ་ཤོ། ཤོ་ཤོ་ཤོ་འགྲོ་འགྲོ་འགྲོ། ད་ཐོག་མེད་ཀྱི་ཕར་འགྲོ་ཕྱིན་མི་འདུག་ཐོག་མེད་ཁ་ཕྱེ་ཨ། ཆེན་པོ་ཨ། དེ་མཐོང་ཆེན་པོ་དེ་མཐོང་ན་ཧང་སང་ཞིག་གོ་དེ་ཆེན་པོ་ཆེན་པོ་རེད་ད། ཆེན་པོ་དེ་མཐོང་ན་ཧང་སང་ཞིག་གོ་ན། ནེ་ཙོ་རེད་ཤག་བྱ་ནེ་ཙོ། གཟིགས། ད་གིན་རྒྱ་གར་གྱི་ཐོག་མེད་ཟིན་ས་ར་ཉང་དེ་སེལ་ཕི་པར་འཇོག་རོགས་བྱེད་ས། ཐོག་མེད་གཞི་ནས་ཀེམ་ར་ལ་ལྟ་རོགས་མ་བྱེད་ནས། ཧ་ལ་ག་དུ། གཟིགས་གཟིགས་དགོས་ས་ཁོ་རང་། ཧ་དུ་ཐོག་མེད། ཐོག་མེད་ད་ཧ་དུ་ས་པ་གི། ད་ཧ་དུ། ཉེ་ཉེ། ད་ཉེ་ཉེ་བྱེད་ས། ད་ཕི་ག་ཉེ་དེ་ཤ་ས་དེ། འགྲོ་འགྲོ་ད་ད། ད་འགྲོ་ད་འགྲོ། སེང་གེ་དེ། སེང་གེ་ག་ཅེ་ས། སེང་གེ་དེ་ཉིན་ཤ། ཡ་སྒང་ལ་ཧ་རེ་དེ། སྟག་དེ་ཉིན་རེད། སྟག་དེ་ཉིན་རེད་ཤ། ད་སེང་གེ་ཉིན་ཤ། སེང་གེ་ང་ལ་སེང་གེ་སེང་གེ། ཐོག་མེད་ཉིན་མི་འདུག་ཨ་འདི་གོ་རེད། སེང་། སེང་གེ་ཆེན་པོ་འདུག་སུ་བས། ག་རེ་ལེ། ཤོ། ཤོ་ལོ་ཤོ་ལོ་ཨོ་སི་ཊྲིཆ་ཤོ་ལོ། ཨོ་བྱིའུ་ཆེན་པོ་དེ་ཕར་འདུག་ཨ་དེ། ཨོ་སི་ཊྲིཆ་ཆེན་པོ་དེ་ཕར་འདུག་ད། ཤོ་ཤོ་ལ་ཚོད་ཤོ་ལོ་ཚོད་ཤོ། ཡང་ཕར་འགྲོ་སོ་ད་མི་འདུག་ཐོག་མེད་མི་འདུག་ག་རེ། སེང་གེ་ལ། སེང་གེ། ཉེ་ཉེ། ད་སེང་གེ་ཚང་མ་ཉེ་ར་ཐོག་མེད་ཀྱི་ཉེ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 ་གཅིག་པུ་ལབ་དུས་ད་ཨ། ཐོག་མེད་ཨོ་སི་ཊྲིཆ་ཆེན་པོ་འདུག་ཨེ། ད་དེ་རིང་མི་མང་པོ་འདུག་ད་ཨ། གནམ་གཤིས་ཚ་བ་འདུག་ལ་མི་མང་པོ་འདུག་དེ། ད་སེང་གེ་མ་ཉེ་ཅོ་གཅིག་འདུག་ཨ་དེ་ལ། དེ་ཕྱིར། དེ་ཚེ་ཅི་ང་ག་ལྟ་ཡི་ད། དེ་མ་ག་རེ་འདུག་ཛི་བྲ་ག་འདུག་ག་ལ། ཨ། མ་མ། ག་ལ་རེད། ཨ་ལེ་ཁ་ལག་ཟ་དེ་མ་མ། ཁ་ལག་ཟ་དེ། ཨ་ལེ་རེ་ཞིག་གི་འོ་ནས་ཁ་ལག་ཟ་དེ་ཞིག་གི་མ་མ། ག་རེ་འདུག་ཐོག་མེད་ག་རེ་འདུག་འདི་ག་རེ་རེད་དེ། ཡ་ག་ཅི་དེ་ཁྱེད་གཉིས། ཁྱེད་གཉིས་དེ་བསྡད་མ་ཤེས་མི་ཤེས་ད་སེང་གེ་རེད་བསམ་གོ་ད་བས། གཅན་གཟན་ཁང་དུ་སེང་གེ་གཉིས་སླེབས་ཤག་སེང་གེ་ཆེན་པོ་གཅིག་དང་ཆུང་ཆུང་གཅིག་དེ་འདུག་བསམ་གོ་ད་བས། ཐོག་མེད་ཀྱི་ཛི་བྲ་མཐོང་ར་ལྟ་ལྟ་ལ་དེ། ཤིན་ཏུ་ག་འདུག་ཨ་ལེ་ངོས་ལ་ཨ། གཉིས་ཤུ་ར་ཤི་ད། ལྷོད་ལྷོད་འགྲོ་ཤི་ར་ཐོག་མེད། སྤྲེའུ་ལྟ་ཡ་ལ་ནི་རྒྱུག་ནས་ལྟ་ད། འདུག་ཡ། ནམ་རྒྱུན་ནས་སྤང་དགོས་ད་དེ་རིང་སྤང་དགོས་ནོ་ཁོ་རང་ཧོན་ཏ་པ་ཏ་སྦྲུལ་འདུག་ད་ད། ཕྱི་འདུག་ཡ། སྦྲུལ་ཨང་། སྦྲུལ། འགྲོ་འགྲོ་འགྲོ། དེ་པཱ་ལགས་ཕར་ཐག་རིང་མོ་ཞིག་འགྲོ་འགྲོ་འགྲོ། ཨོ་དེ་ལ་ཆུ་སྙིང་རྗེ་མོ་འདྲ་ཅིག་འདུག་ཆུ་རང་ལ་པར་ཅིག་འཇོག་ཆུ་ཚ་བོ་ཞིག་འདུག་ཆུ་སྐྱིད་པོ་ཞིག་འདུག་འགྲོ། ཚོ་མི་ཤོག་ཚོ་མི་ཤོག་ཟ་བ་འགྲོ། ད་ང་ཚོ་ཤ་བ་འགྲམ་སླེབས་སོང་། གཙོད། གཙོད་ལ་ནི། གཙོད་ལ་ནི་ག་རེ་ཟ་ཡ་ཅོ། ཡ་གཙོད་ལ་རེ་ཟ་ཡ་ཅོ། ཁོ་ལྟ་ན་གཙོད་ལ་གཙོད་ལ་ཧ་གོ། ག་རེ། ཁོ་ལྟ་ན་གཙོད་ལ་གཙོད། འདི་དེ་ར་ཅོ་ཡི་ཤི་ན་སོ་འདུག་གས། མགོ་ཅུ་བཏང་ད་མ་རི་མོ་བྲིས་ཤི་འགྲོ། ག་རེ་ཤ་ལ་ཡི་ཤི། གཙོད། ཅན་ང་། གཙོད་ག་རེ་བྱེད་འདུག་པས། ཅན་ང་གཙོད་ལ་ལྟ་གི་མི་འདུག་ད་མ་ས་ལ་ལྟ་ཅན་ང་། ཅན་ང་གཙོད་ལྟ་དེ། ཀེམ་ར་ལྟ་ཡ་ཧོན་ད་པ་ད་ཤི་ཁོ་རང་གཙོད་ཅིག་ལྟ་གི་མི་འདུག་ད། ཤི་ར་ཐོ་མི་དེ་མ་ཅི་ད་ཤི། ཨོ་གཙོད། གཉིས་ཅན་ཁྲ། ར་ཅོ་ཡོད་གཉིས་ཅན། ད་འོ་ནས་སེང་གེ་མ་མོ་ཅིག་མཐོང་ས་དེ་ནས་གཅན་གཟན་གང་ན། ཨ་མ་ཕེ་ལ་ཕེ་མོ་འདུག་དེ། དེ་ཤ་མ་རེད། ཚང་མ་གཙོད་རེད། མོ་ཨ་ཅི་འདུག་ད། ད་འོ་ནས་གཅན་གཟན་གང་ལས་ཅི་འགྲོ་ཅི་འདུག་ཨ། ད་གི་འགྲོ་ནས་སེང་གེ་ཡང་མ་ནས་ཉིན་དེ་ཤ་ཡང་མ་ནས་སྟོང་པ་རེད་ཤ་ཅི་ལ་མཐོང་ཡ་མི་འདུག་ད་ཐོགས་མེད་མ་ཟ་ཡོང་། ཐོགས་མེད་ཀྱི་གཙོད་ད་ཡི་འདུག་ཅན་ང་གི་ཐོགས་མེད་ད་པཱ་ལགས་ཀྱི་ཁོ་རང་གཉིས་ཀྱ་མཉམ་དེ་ད་ཨ་ནི་ཆི་ཤི་ད་ང་ཚོ་ན། ཁོ་ར་གོ་ཅི་མི་ཤི་མི་འདུག་གཉིས་ཀྱི་ད་ད། ར་གོ་རིང་པོ་རེད་ད། ར་གོ་གཅིག་གི་ར་གོ་གཉིས་ཕེ་ཤ་བཏང་ནས། ང་དེ་ད་པཱ་ལགས། དེ་ཚོ་ཅི་ང་ཞྭ་མོ་དེ་གཉིས་ཀྱི་མི་གོན་ཤ། པཱ་ལགས་ཞྭ་མོ་ཅན་ང་གི་འཕྲོ་རེད། ཐོགས་མེད་ཅན་ང་ལ་ཆ་ལེ་བརྗོད་ད། ཆ་ལེ་བརྗོད་ད་ཅན་ང་ཆ་ལེ་བརྗོད་ད། ཅན་ང་ཧ་ཧ། ཅན་ང་གདོང་པ་ཅིག་སྟོན་ད་སྐད་ཞིག་ན་ལ། ཨོ་ཧོ་ཧོ། བསྟན་འཛིན་ཅན་ང་གཉིས་ཞུ་ཤ། ཐོགས་མེད་ག་ཅི་ཡོད། ག་ཅི་ཡོད་ཨ། གླང་ཆེན། གླང་ཆེན་ལ་གླང་པོ་ཆེ་མཐོང་ས། ཕྱི་རོ་ཐོགས་མེད་གླང་ཆེན་མཐོང་ར་ཧ་སང་ཤི་སྐད། སུ། ཤོ། གླང་ཆེན་ཤོ་ལས་བའི་ཤི། གླང་ཆེན་ཤོ་ལས་ཤི་ཁོ་ར། གླང་ཆེན་ཤོ་ལ་རྐང་པའི་འོག་གླང་ཆེན་ཤོ་ལ་དེ་རྐང་པའི་འོག་འཛུལ་རེད་ས་པཱ་ལགས་ཀྱི། ག་ཁྲིད་རེད་བེ་ལོ་ཁྲིད་རེད་བེ། ཨ་ཨ། དེ་ཡང་གླང་ཆེན་ཤོ་ཤོ་སླེབས་འགྲོ་བྱེད་དུ་དེ་གླང་ཆེན་དེ་ན་ཚོ་སླེབས་འགྲོ་བྱེད་དུ། གླང་ཆེན་དེ་ལ་གཉིས་འདུག་ཡར་ལ་ཆེན་པོ་གཅིག་གཉིས་འདུག་རྒྱབ་ལ་གཅིག་འདུག་གླང་ཆེན་རྩྭ་ཟ་དུ་དེ། གླང་ཆེན་གྱི་རྩྭ་ཟ་དུ། གླང་ཆེན་གྱི་རྩྭ་ཡག་པོ་ག་འདྲས་ཟ་དུ་དེ། མཐོང་མེད་མཐོང་ས། གླང་ཆེན་རྩྭ་ཟ་མཐོང་ས། ཨོ་ད་ཕར་ཆུ་གཏོང་ས་སླེབས་ཤག་ད་ང་ཚོ་ཆུ་ཅིག་གཏོང་ཉི་སུ་ཅིག་འཇོག་ར། ཕར་ཆུ་གཏོང་ས་འདུག་ཆུ་གཏོང་ར། སྟོན་ད་ཅན་ང་ཡི་ཤི་བྱ་སྙིང་རྗེ། གདོང་པ་དམར་པོ་ར་ཆགས་ཤག་ཨ། སྤུ་གུ་ཆུང་ཆུང་ཁྲིད་ར་འོང་ནས་ཉི་མ་ལ་ཁྲིད་ར་དཀའ་ལས་ཧའུ་འདུག་ད། ཉི་གདུགས་ཁྱེར་ཤོག་ང་གཉིས་ཉི་གདུགས་ཁྲིད་པ་བྲིས་རེད། ཐོགས་མེད་ག་རེ་ཟ་ཡིན། བག་ལེབ་ཟ་ཡིན་པས། ཨོ་ད་དེ་ལ་ཀེག་ག་རེ་ཟ་ས་རེད་ཤག་ཨ་ར་ར་ཐོགས་མེད་ག་རེ་ཤེས། ག་རེ་གོ། མངར་མོ་དེ་ཟ་ཡིན་པས། རེད་རེད། པཱ་ལགས་ག་རེ་ཟ་ཡིན། གོ་བི་མན་ཇུ་རི་ཟ་འདུག་ས། ད་ཉིན་གུང་ཁ་ལག་ར། ཨོ་ཁེ། སུ་ཝིཊ་ཀོརན་སྤྲད་འོ་ལ། དེ་ཤི་ཅ་གྲོད་ཁོག་ལྟོགས་ཤི་ཁོ། སྤྲད་དང་སྤྲད་ལ། སྤྲད་ལ། ཐེང་ཀིའུ་བྱེད་ཐོགས་མེད་ཐེང་ཀིའུ་ལ། ཐུགས་རྗེ་གནང་བྱེད། ཐུགས་རྗེ་ཆེ། ཆུ་ཡག་པ་ཅིག་བཏང་གི་འདུག་ཆུ་ཡག་པ་ཅིག་བཏང་གི་འདུག་དེ། ཆུ་ཀོང་ས་ཨ་སྙིང་རྗེ་ཉི་མ་ཚ་བོ་ཚ་བོ་ལ། སེང་གེ་ལྟ་ནི་ཞིག་མ་རེད་སྙིང་རྗེ་ཁོ་ད། ཞིམ་པོ་དེ་ཐོགས་མེད་ཞིམ་པོ་དེ། ཐོགས་མེད། གསེར་རྡོ་ས་དེ་སླེབས་སོ་པཱ་ལགས་ཀྱི། པཱ་ལགས་དེ་དངུལ་ནག་ཐོན་ཤི་སྙིང་རྗེ། ཨ་མ་གི་ཀེག་ཅི། ཕྱི་རོ་ཐོགས་མེད་ཀྱི་སུ་ཝིཊ་ཀོརན། ཐོགས་མེད་རྡོ་ས་ཟ་ཡིན་གྱི་ར་དེ་སྤྲད་ནས་ར། ཞིམ་པོ་དེ། རྡོ་ས་གོ་ཨ་རྡོ་ས་སྤྲད་ས། ཞིམ་པོ་ཅིག་ཏུ་བྱུང་ཡོད་ས་མ་རེད་ད་ནམ་རྒྱུན་ད་དེ། ཁ་ཚིག་ཤི་ཉན་གྱི། ཁ་ཚིག་ས། ཨ་མ་ཆུ་དྲི་ཨ་མ་ཆུ་དྲི་ཡོང་ལ། ཁ་ཚིག་ཤ། ཆུ་མ་རེད་དེ་ཆུ་མ་རེད། ཐོགས་མེད་ཁ་མ་བྱེད་ལོ་ད། མ་གི། ཐུར་མ་མ་བྱས་ན་ཟ་ཡི་འདུག་ཆུ་ཐུར་མ་འདུག་ཚང་མ་སྟོན་ལ། ད་ཆུ་འཐུང་། རྫོགས་རྫོགས་ཆུ་འཐུང་། མ་གི་གཞུང་ད་ཆུ་ཤོག་ཆེ་བ་པ་ཆུ་ཤོག་རྡོ་ས་ནས་ཁ་ཚ་བའི་འདུག་ཟ་ད། ད་ཆུ་འཐུང་ཐོ་མེ། ཆུ་གི་ལ་སི་ཏོ་ཀ་མ་ཅི་མ་གོ་ས་འཐུང་ཆུ་ད། ཨོ་ད་ཚ་སོ་འགྲོ་ང་ཚོ་འགྲོ། ཐུ་མེ་དེ་དེ་ལ་བྱིའུ་འདུག་ཨ། ག་རེ་འདུག་མོ། བ་ཇུ་མ་རེད་དེ་སེ་རོ་རེད་སེ་རོ། སེ་རོ་ལ། རའི་ནོ་སེ་རོ། འགྲོ་འགྲོ་ཕ་ལ་མོ་འདུག་ཨ། བེ་བི་བེ་བི་མ་རེད་ཅོ་ཅོ་རེད། བེ་བི་ཆུང་ཆུང་མ་རེད་ད་ཁྱེད་རང་ལས་ཆེ་བ་ཅོ་ཅོ་ལ། ཇོ་པོ་འགྲོ། ཅོ་ཅོ་སྐད་བཏང་། རང་ལས་འདི་ཅི་པ་ཅལ་ཆེ་ད་ལས་ད། ཐོ་མེ་ནང་འཛུལ་ཡ་མ་རེད་ད་ཡང་། འདི། ཤག་གི་ཤི་ན་ཚོ་ལྟ་ར་ཐོ་མེ་ཤི་ནས། དེ་ཡོང་ཐོག་མ་རེད་སྒོ་བྱ་ཤི། ག་ལ་ཡི་པ་ལ། ཨ། ཐོ་མེ་དེ། ཨ་ལས་ཤ་བ་འོ་མ་གཏོང་གི་འདུག་ཨ་མ་ཅའོ་ལ། ཐོ་མེ་འབྲུ་ག་དོ། འབྲུ་ག་དོ། ཐོ་མེ་འབྲུ་ཚི་ལེ་སྟེ། འབྲུ་ཚི་ལེ་སྟེ་ཨ་མ། སྤྱན་སྔ་ཡ་ད་ད། སྤྱན་སྔ་འུ་ད་པ་ད་ད། སྤྱན་སྔ་འོ་ད། སྤྱན་སྔ་འབྲུ་ད། འབྲུ་འདི། དེ་ཚེ་སྤྱན་སྔ་དེ་འབྲུ་འབྲུ་འདི་ཕ་འབྲུ་ད། འབྲུ་མཐོང་འདི་ད་ཁོ་ད་ཕྱིར། གང་ལ་དེ། ཐོ་མེ་འབྲུ་ལ་ཞིའོ་ད་ནང་ཅི་འབྲུ་ལ་ཞིའོ། འབྲུ་ག་དོ་ཐོ་མེ་འབྲུ་ག་དོ། ནང་ཅི་ད་ད་ནང་ཅི་ད་ཞིའོ། ཁོ་ཤེས་ཤེས་འབྲུ་ལ། འབྲུ་ལྗང་གུ་འདུག་བས། འབྲུ་ལྗང་གུ་ཆུང་ཆུང་ཅིག་བསྡད་དེ། ཀོ་པྲ། ཨེ་ཀོ་པྲ་ལ་དེ་རེད། ཞེས་བྱ། ཐོ་མེ་འབྲུ་ལ་ཞི་ནས། ཅེ་ངས་ང་པར་རྒྱབ་སོང་འཐེན་ནས། ཞི་ནས། ཁོ་འབྲུ་ཆེན་པོ་གཉིས་འདུག་དེ། དེ་དེ་སའིཌ་དེ་ཅི་འདུག་དེ་ཆེན་པོ་ཅི་འདུག་དེ་དེ་དེ། འབྲུ་གཅིག་འདུག་གི་གསུམ་དུ་མཉམ་དེ། འབྲུ་ཤི་ན་སོ་འདུག་བ་འབྲུ་གཉིས་འདུག་བ། རྩ་ལ་འབྲུ་ཨ་མ་མ་དེ་འོག་ལ་འབྲུ་འདུག་ཐོ་མེ། ཨོ་པེ་ཐོམ་རེད། པེ་ཐོམ་ལ་རེད། འབྲུ་གཉིས་འབྲུ་གསུམ་འདུག་ཨ། རྡོ། རྡོ། མགོ་ཚུགས་ཚུགས་མགོ་མགོ། ཨ་ལས་སྦྲུལ་མགོ། སྦྲུལ་མགོ་དེ་དོ། མགོ་མགོ་དོ། ཨ་ལས་མགོ་ཡར་ལངས་གི་འདུག་ཟེར་དུས་མོ། མགོ་རེད། སྦྲུལ་ལ་ད། ཆེན་པོ་ལ་ད། ཆེན་པོ། ཨ་མ་སྦྲུལ་ཐུང་ད། སྦྲུལ་ཁ་ཅིག་དོ་ཉེ་ཉེ་ཅིག་སྦྲུལ་རྫུན་མ་ཡིན་ས་ད་དེ། སྦྲུལ་ག་ཚོད་དངོས་གནས་རེད་མོ། 90་ཐམ་པ་ད་ནི། སྦྲུལ་ག་ཚོད་ཞིག་ཐུ་མི་སྦྲུལ་ག་ཅིག་དོ། ཉེ་ཉེ་ཅིག་དང་། ཕ་ལ་ཇི་ར་ཧྥི་རུ་ཤོ་ཇོ་པོ་ཤོ། ཤ་བ་ཀི་རིང་ཏག་འགྲོ་ལོ་ཨ་མ་ང་ཚོ། ཤོ། ཇི་ར་ཧྥ་མཐོང་ཤི་ཀ་རྒྱུགས། ཨོ་ཧོ་ཐོ་མེ་ཇི་ར་ཧྥ་མཐོང་སོ། ཐོ་མེ་ལྷོད་ལྷོད་འགྲོ་རྒྱག་ཕྱིར་ད། ཅན་ང་ཨ། ཇི་ར་ཧྥ་ག་ཚོད་དོ། ཕ་ལ་ཅི་དོ་དེ། ད་ནང་མི་ཚང་མ་ཇི་ར་ཧྥ་ལ་ཧང་སང་ཤི་དེ། པཱ་ལགས་ཇི་ར་ཧྥ་འདྲ་བོ་འདུག་ད། ཨོ་ཆེན་པོ། པཱ་ལགས་ཞྭ་མོ་ད་ཁ་ཤོ། བསྟན་འཛིན་སྤྱན་སྔ་སྙིང་རྗེ་ད། སྤྱན་སྔ་སྙིང་རྗེ་ཇི་ར་ཧྥ་མཐོང་དེ། ཨ། སྙིང་རྗེ་ཁོ་ད་ཉོ་ཡི་ཇི་ར་ད་ཇོ་པོ་ཇོ་པོ་ད་ལོ་འདྲ་རེད། ད་རྫོགས་འགྲོ་ཡི་ར་ཇི་ར་ཧྥ་ལགས་ར། ཇི་ར་ཧྥ་ལགས་རེད་ཚུར་སླེབས་སོ། ཐོ་མེ་དེ་ཇི་ར་ཧྥ་ཚུར་སླེབས། ཅོག་ཅོག་བོར་ཆེ་ལྟ་ཡི་འདུག་ཐོ་མེ་གི་ཨ། ཚང་མ་ནང་ལོག་འགྲོ་ཚ་བ་ཚ་ཤ་སྤྱན་སྔ་ཧ། སྤྱན་སྔ་འདི་དམར་པོ་ཆགས་སོང་དེ་སྙིང་རྗེ་ངའི་བུ་མོ། སྤྱན་སྔ་དམར་རིལ་རིལ་ཆགས་ཏེ། དམར་རིལ་ཆགས་ད་མྱུ་གུ་ལོག་འགྲོ། ཛུ་ད་ཚ་ཡིན་པ། ཨ་ནི་ཧོ་ཊེལ་ཕར་ལོག་ཉལ་ས་ལ་ཕར་ལོག་འགྲོ་དེ་ཡོད། ཐོ་མེ་གཉིད་ཤུ་རུ་ཆེ། ཐོ་མེ་གཉིད་ཤུ་རུ་དང་དེ་སྤྱན་སྔ་ཨ་ཕྱི་ཏིང་ཏིང་། ཐོ་མེ་གཉིད་སི་ལོ་སྤྱན་སྔ་གི་དེ། ཅི་ན་ཅི་ན་ང་ཚོ་ཛུ་ག་གི་སྒོ་འགྲམ་ལ་ད། ཤིང་ཏོག་འགྲོ་ས་ཨ་ནི་ཅི་པ་འགྲོ་ཅོ་ལྷོད་ལྷོད་བདེ་བོ་སོང་ས། དེ་ནས་བེ་བི་ཆུང་ཆུང་ཡོད་ར་ཨ་ནི་བེ་བི་ཆུང་ཆུང་དེ། ཚ་བ་ཚིམ་ཤ་འོ་ཅི་ན་ཨ་ནི་ཇུ་གུ་ཇུ་གུ་ལོག་ལེ་པ། ཅེ་ངའི་ཐོག་མའི་ཨམ་ཅོག་རེ་འགྲོ་ཞིག་འདུག་ཅེ་ང་གི་ཅོ་ཅོ་ཨམ་ཅོག་རེ་འགྲོ་ཞིག་འདུག་གཉིད་གཉིད་མ་གཉིད་སི་ལ་སྟེ། ཐོག་མའི་གཉིད་ཁོ་ར་ཞིག་ཤུགས་ཆེན་པོ་ཐིང་འདུག་གི། ཨམ་ཅོག་མང་ཆ་དེ་གཉིད་གཉིད། ཤུགས་ཆེན་པོ་ཡོད་ད་ན་འདི་ང་སྲིན་མོ་དཔེ་དེ་ཡོད་རེད་པོ། སྲིན་མོ་དཔེ་གནོད་གི་ཡོད་རེད། ཡིན་ནའི་ཁོ་ཅེ་ང་ལ་བྱང་པོ་དཔེ་བྱེད་ཡོད་རེད་དེ། མོ་ཡ་འདྲ་འདྲ་ཞོས་ཡ་འདྲ་བྱེད་ར་ཕ་ཅི་བྱེད་མ་རེད། ཅོ་ཅོ་ཡག་པོ།